འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཨོ་ཡ། ད་དེ་རིང་དེ་གནས་ཁྱད་པར་ཅན་རྡོ་རྗེ་གདན་ལ་ཡ། ཨ་ནི་ད་ཆོས་འབྲེལ་བྱས། དེ་ཡག་པོ་ཞེ་པོ་བྱུང་སོང་། གཙོ་བྱས་མི་ཁྱེད་རང་ཚོ་སེར་སྐྱ་མི་མང་དེའི་དད་པ་དམ་ཚིག་གཡོ་བ་མེད་པ་བྱས་ནས་ཡོད་རེད། ཁོའི་ནུས་པ་ལ་བརྟེན་ནས་ད་གང་ལྟར་ང་རང་ཚོའི་སྤྱི་སྒོས་སྨོན་པའི་ཡུལ་ག་རེ་ཡོད་པ་དེ་ཡིན་དེ་བདེ་བླག་ཏུ་འགྲུབ་ཐུབ་ཡག་ཅིག་གི་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་དཔང་པོ་ལ་བཞུགས་བྱས་ཐུགས་སྨོན་མཚམས་སྦྱོར་གནང་གི་རེད། བདེན་ཚིག་བརྗོད་ཀྱི་རེད། ད་ངའི་ངོས་ནས་སོ་སོའི་ལས་དང་སྨོན་ལམ་གྱིས་ད་མདོ་སྨད་ཀྱི་ཡུལ་མཐའ་འཁོབ་ནས་སྐྱེས་པ་ཅིག་གིས་ད་གང་ལྟར་བསྟན་པའི་བྱ་བ་གང་འཚམ་གྱི་ཤུགས་ཆེན་པོ་བྱས་ཡོད་རེད། འོ་ད་འདི་གྱིས་འདི་ད་ཨེ་ནི་འགྲོ་བ་སེམས་ཅན་མང་པོ་ལ་ཕན་ཐོགས་ཡོང་ཡག་ཅིག་གི་དུ་སྨོན་ཡག་ཅིག་དང་། ང་རའི་ངོས་ནས་ཡིན་ནའི་ཚེ་རིང་དུ་གནས་པའི་ཐོག་ནས་ཨེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དགོངས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དག་གི་དགོངས་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་ཐུགས་ཀྱི་བཞེད་པ་ཇི་ལྟར་ཡོད་པ་ནང་བཞིན་ངས་སྒྲུབ་ཐུབ་ཡག་ཅིག་གི་ངས་སྨོན་ལམ་བཞེས་ཀྱི་ཡིན། ཁྱེད་རང་ཚོས་སྨོན་ལམ་གནང་ཤོག་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།